ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། དེ་རིང་གི་ལེ་ཚན་གྱི་ནང་ལ་ཐོག་མ་ང་ཚོས་བོད་དོན་རྒྱབ་སྐྱོར་བ་ཡུ་རོབ་གྲོས་ཚོགས་འཐུས་མི་ཞིག་གི་འདས་མཆོད་ཀྱི་མཛད་སྒོའི་སྟེང་དུ་ཁོང་གི་སྐུ་ཕུང་ལ་བོད་ཀྱི་རྒྱལ་དར་ཆེན་པོ་ཞིག་གཡོགས་ཡོད་པ་དེ་དབྱིན་ཡིག་གི་དྲ་ལམ་ཁག་ཏུ་འགྲེམས་སྤེལ་ཆེན་པོ་བྱས་སོང་བ་དེ་ལ་མཉམ་དུ་ལྟ། ཡུ་རོབ་ཨི་ཊ་ལི་རྒྱལ་ཁབ་ཀྱི་ཆབ་སྲིད་པ་དང་ཡུ་རོབ་གྲོས་ཚོགས་འཐུས་མི་མར་ཁོ་ཕ་ནི་ལགས་ནི་རྒྱུན་རིང་དང་འགྱུར་མེད་ངང་བོད་དོན་རྒྱབ་སྐྱོར་བ་ཞིག་ཡིན་ཞིང་གོང་ས་མཆོག་དང་ཐུགས་འབྲེལ་ཟབ་མོ་ཡོད་མཁན་ཞིག་ཡིན་པ་རེད། ཁོང་ཉེ་བའི་ཆར་འདས་གྲོངས་སུ་ཕྱིན་པའི་སྐབས་སུ་འདས་མཆོད་ཀྱི་མཛད་སྒོ་གི་སྟེང་དུ་མི་མང་བརྒྱ་ཕྲག་མང་པོའི་མདུན་གྱི་སྐུ་ཕུང་གི་ཐོག་ལ་བོད་ཀྱི་རྒྱལ་དར་ཆེན་པོ་ཞིག་གིས་གཡོགས་ཡོད་པ་བཅས་ཀྱི་འདྲ་པར་དང་གནས་ཚུལ་ཁག་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་ཐོན་ཡོད། དེ་ནས་བོད་ནང་གི་བཙན་པོ་དྲ་ཚིགས་ཀྱི་ངོས་སུ་དྲ་ལམ་རྩོམ་འབྲི་བ་ཞིག་གིས་བོད་མི་ཚོས་མྱུར་དུ་མཐོར་འདེགས་གཏོང་དགོས་པ་གི་འདུ་ཤེས་གསུམ་ཞེས་པ་གི་རྩོམ་ཡིག་ཅིག་བྲིས་ཡོད་པ་དེ་ལ་མི་མང་པོ་ཅིག་གིས་ད་ལྟའི་ཆར་བོད་ཀྱི་སྤྱི་ཚོགས་དང་བོད་མིས་ངེས་པར་དུ་བསམ་གཞིག་བྱ་དགོས་པ་གི་གནད་དོན་ཁག་ཅིག་ཡིན་པ་གི་དཔྱད་བརྗོད་སྤེལ་གི་འདུག་དྲ་ལམ་རྩོམ་འབྲི་བ་ཞིང་འབྲོག་མི་ཞེས་པ་ཞིག་གིས་དོན་ཚན་གསུམ་ཅན་གྱི་གླེང་གཞི་དེ་ལས་དང་པོ་དེ་ལ་འཕྲོད་བསྟེན་འདུ་ཤེས་ཀྱི་ནང་དུ། བོད་མི་ཚོས་རྟ་རྒྱུག་རྒྱན་འཇོག་ཟེར་བའི་རྩེད་འཇོ་གི་རིགས་ལ་གཡེང་བ་ལས་འཕྲོད་བསྟེན་གལ་ཆེན་ཡིན་པའི་འདུ་ཤེས་མེད་པས་གཞུང་སྒེར་གཉིས་ནས་དོ་སྣང་བྱ་དགོས་ཚུལ་དང་། གཉིས་པ་རིག་གནས་འདུ་ཤེས་ཀྱི་ནང་དུ་མི་རིགས་གཞན་པ་ལྟར་རིག་གནས་དང་སློབ་གསོའི་ཐད་ལ་ཧུར་བརྩོན་གྱི་འདུ་ཤེས་མེད་པ། ཡང་གསུམ་པ་ཁྲིམས་ཀྱི་འདུ་ཤེས་ཀྱི་ནང་དུ་བོད་མི་ཚོར་ཁྲིམས་ལུགས་ལ་བརྩི་མཐོང་གི་གཤིས་ཀ་མེད་པ་དང་། ཁྲིམས་མཐུན་གྱི་ཁེ་དབང་ལོངས་སྤྱོད་དང་བརྩོན་ལེན་བྱ་ཤེས་ཀྱི་མེད་པ་སོགས་ཀྱི་སྐོར་ནས་གླེང་འདུག་པ་ལས་ཡང་ཟིན་བྲིས་པ་འདི་ཡིས་ཇི་ལྟར་གནད་དོན་འདི་དག་མཐོར་འདེགས་གཏོང་དགོས་པའི་སྐོར་གྱི་ཐབས་ལམ་ཡིན་ན་ཡང་རང་གི་བསམ་ཚུལ་གླེང་འདུག་པས་གལ་ཏེ་ཁྱེད་རང་རྩོམ་ཡིག་ཆ་ཚང་བ་ཀློག་འདོད་ཡོད་ན་བོད་ནང་གི་བཙན་པོ་ཞེས་པའི་དྲ་ཚིགས་འདིའི་ནང་དུ་འདུག་དེ་ནས་ད་སྐབས་སྤྱིའི་ཆ་ནས་དྲ་ལམ་དུ་མི་རྫུན་མ་མིང་རྫུན་མ་དོན་དག་རྫུན་མ་སོགས་ཧ་ཅང་མང་པོ་ཅིག་བྱུང་གི་ཡོད་པ་ལས་སྤྱིའི་ཆ་ནས་ཡིན་ན་ནད་པ་ལ་རོགས་སྐྱོར་དང་སྐྱོ་བོ་ལ་མཐུན་རྐྱེན་སྦྱོར་རྒྱུ་ཡིན་ཞེས་སྐད་འཕྲིན་གྱི་ནང་དུ་ཁུག་མ་སློང་མཁན་དང་ཡང་ན་རྫུན་སྒྲིག་བྱས་ཏེ་ཞལ་འདེབས་བསྡུ་བ་གི་ལས་གཞི་སྤེལ་མཁན་མང་པོ་ཡོད་རེད། ཡིན་ན་ཡང་འདྲ་མཉམ་གླིང་ཞེས་པ་གི་ཚོགས་མི་6000་ཙམ་ཡོད་པ་གི་སྐད་འཕྲིན་ཚོགས་པ་འདི་ཡིས་འདས་པའི་ལོ་ངོ་གསུམ་ལྷག་གི་རིང་ལ་བོད་ཡུལ་གྱི་ནད་པ་མང་པོ་ལ་རོགས་སྐྱོར་བྱས་ཡོད་པ་ལས་ལྷག་པར་དུ་ཉེ་བའི་ཆར་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་འདྲ་མཉམ་གླིང་གི་ཚོགས་མི་ཚོ་ཁྲོམ་གཞུང་དུ་སོང་སྟེ་ནད་པ་ལ་ཞལ་འདེབས་སློང་བཞིན་པ་གི་རྣམ་པ་མཐོང་རྒྱུ་འདུག་རྒྱུས་ལོན་བྱས་པ་ལྟར་ན་འདྲ་མཉམ་གླིང་འདི་སྤྱི་ལོ་2013་ལོའི་ལོ་མཇུག་ལ་བཙུགས་ཤིང་ཡན་ལག་ཚོགས་པ་60་ཙམ་ཡོད་པའི་ནང་དུ་ཚོགས་མི་6000་ཙམ་ཡོད་འདུག་ཚོགས་པ་ཁག་ཀྱང་འཕྲོད་བསྟེན་ལམ་སྟོན་ལ་སོགས་པ་གི་ཚོགས་པ་རིགས་མང་པོ་ཡོད་པ་ལས་དེ་ཚོའི་ནང་དུ་བོད་མདོ་དབུས་ཁམས་གསུམ་གྱི་ནད་པ་ཚོ་ལ་ཞལ་འདེབས་བསྡུས་ཏེ་སྨན་བཅོས་བྱེད་པར་རོགས་རམ་གནང་བཞིན་པ་ལས་དཔེར་ན་གཙང་གི་ཕྱོགས་ཀྱི་བུ་མོ་ཆུང་ཆུང་ཞིག་གི་མཁལ་མ་གཉིས་བརྗེ་དགོས་ཀྱང་མཐུན་རྐྱེན་མེད་པ་ལ། ཚོགས་པ་འདིའི་ཚོགས་མི་ཚོ་ཁྲོམ་གཞུང་དུ་སོང་སྟེ་སྨན་བཅོས་ཀྱི་ཆེད་ཞལ་འདེབས་རྒྱ་སྒོར་ཁྲི་80་ཙམ་བསྡུས་པ་སོགས་ཀྱི་གནས་ཚུལ་ཡོད་པ་མ་ཟད། ཡང་གལ་ཏེ་ས་ཁུལ་གང་ཞིག་ཏུ་ནད་པ་གང་ཞིག་ལ་མཐུན་རྐྱེན་མེད་པ་གི་གནས་ཚུལ་བྱུང་བ་ཡིན་ན། མདོ་དབུས་ཁམས་གསུམ་གྱི་ཚོགས་མི་ཚོས་ས་ཁུལ་སོ་སོ་གི་གནས་ཚུལ་དེ་བདེན་པ་ཡིན་མིན་ལ་དངོས་སུ་ས་གནས་ས་ཐོག་ལ་སོང་སྟེ་རྩད་གཅོད་བྱ་རྒྱུའི་འགན་ལེན་པ་སོགས་ངོ་མི་ཤེས་ཀྱང་དྲ་ལམ་དུ་གཞན་ཕན་དང་། བོད་སྤྱི་ཚོགས་ཀྱི་བདེ་ཐང་གི་གནད་དོན་གྱི་ཐད་ལ་བོད་མི་ཚོ་སྐད་འཕྲིན་ཚོགས་པ་འདིའི་ནང་ནས་ཕན་ཚུན་ལས་ཀ་མཉམ་ལས་བྱེད་བཞིན་པ་རེད་འདུག་དེ་ནས་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་བརྗོད་གཞི་གཙོ་བོ་ཡིན་ན་རྒྱ་སྐད་ཀྱི་ནང་དུ་མི་ཕེ་དང་བོད་སྐད་ཀྱི་ནང་མཛེས་བརྙན་ཞེས་པ་གི་བརྙན་པར་བཀོལ་ཆས་གསར་བ་འདི་ངོ་སྤྲོད་བྱ་གི་ཡིན། དེའི་རྒྱུ་མཚན་གཙོ་བོ་ཡིན་ན་ཡང་ད་སྐབས་མཛེས་བརྙན་བཀོལ་ཆས་ཀྱི་ཐད་གཏོང་གི་ནང་དུ་བོད་མི་ཧ་ཅང་མང་པོ་ཅིག་མཉམ་ཞུགས་བྱས་རྗེས་ཐད་གཏོང་བྱེད་བཞིན་པ་རེད་འདུག་ཐོག་མར་ཁ་པར་བཀོལ་ཆས་ཕབ་ལེན་བྱེད་ས་ལ་མི་ཕེ་ཞེས་བྲིས་ཏེ་ཕབ་ལེན་བྱས་པའི་རྗེས་སུ་དེའི་རྗེས་རང་ཉིད་ཀྱི་ཐད་གཏོང་བྱ་ཐུབ་ཀྱི་ཡོད་པ་དང་ཡང་མི་གཞན་པ་གི་ཐད་གཏོང་བྱ་ཐུབ་པ་ལ་ལྟ་ཐུབ་ཀྱི་ཡོད་པ་མ་ཟད་ཡང་མཛེས་བརྙན་གྱི་ཟིན་ཐོ་ཡིན་ན་ཡང་སྤེལ་ཐུབ་ཀྱི་ཡོད་པ་རེད། སྤྱིར་ཡིན་ན་མི་ཕེ་མཛེས་བརྙན་ཐད་གཏོང་འདི་དབྱིན་ཇི་གི་ནང་པེ་རི་སི་ཁོབ་ཞེས་པ་འདི་ལ་དཔེ་བལྟས་ཏེ་བཟོས་ཀྱང་རྒྱ་ནག་གི་མི་ཕེ་བཀོལ་ཆས་དེ་ཅུང་མ་འདྲ་བ་ཞིག་ལ་པར་ཆས་ཀྱི་ནང་ལ་ཁྱོད་རང་གི་ངོ་གདོང་སོགས་རང་བཞིན་གྱིས་མཛེས་བཟོ་བྱས་ཡོད་པ་དེ་རེད་འདུག་ད་མཛེས་བརྙན་ཐད་གཏོང་བྱེད་ས་ལ་གལ་ཏེ་ཁྱོད་རང་གི་ཐད་གཏོང་བྱེད་བཞིན་པའི་སྐབས་སུ་མི་གཞན་པ་ཁྱོད་ཀྱི་མཛེས་བརྙན་ལ་ལྟ་མཁན་ཅི་ཙམ་བྱུང་ན། དེ་ཚོ་གིས་ཁྱོད་ལ་ཡིག་ཐོག་ནས་སྐད་ཆ་བཤད་ཐུབ་པ་དང་ཁྱོད་ཀྱིས་ཁོ་ཚོ་ལ་ཕར་ངག་ཐོག་ནས་ལན་རྒྱག་ཐུབ་པ་དེ་རེད། དེས་ན་ང་ཚོས་མཚམས་འདི་ནས་མཛེས་བརྙན་ཐད་གཏོང་གི་གླེང་གི་ད་ལྟ་ཡིན་ན་ལྟ་མཁན་མང་ཤོས་དང་ཡང་གྲགས་ཆེ་ཤོས་ཀྱི་བོད་མི་ཁག་ཅིག་ལ་མཉམ་དུ་ལྟ། དེ། རེད་བ། རེད་ད་དེ། དེ་ཅིག་ཟིན་ན་དེ། དེ་ག་ད་ལྟ་རེ་བལྟས་དོ་བ། དངུལ་སྒོར་མེད། གཅིག་རྐུབ་གཅིག་གཅིག་དུས་གཉིས་བཅུའི་རྐུབ་ལ་མ་སྤྲད་ལ། ཁ་ཤས་ཀྱི་དུས་ནས་གླེང་དེ་ལ་འཛིན་ན་དངུལ་དེ་དུས་ཙམ་པ་དེ་བཏང་ཡོད་རེད། ཁྱེད་རང་དངུལ་དེ་འདྲ་ཕུལ་གི་བསྡད་ཅེ་ཁོ་རང་ཚོ་རྐྱང་ལང་གཏོང་གི་ཡོད་རེད་ད། འདི་སྡིག་པ་བསགས་ཀྱི་ཡོད་རེད་མ་རེད། རེད་མ་རེད། དེ་ལས་ད་རྣམ་ལྷན་རྒྱས་ཁྱེད་རང་རྣམ་པའི་དངུལ་དེ་དངོས་གནས་སོང་ད་ལྟ་བ་སྟག་རྩེ་དང་སྟོད་ལུང་དང་དེ་བཞིན་གྱི་ཚལ་གུང་ཐང་དང་ཨ་འདྲས་ལ་ཡ་ཁྱི་སོ་ར་བ་དང་ཁྱི་སོ་ར་བ་ལ་ཕར་ཕྱིན། ཁྱེད་རང་རྣམ་པའི་རོགས་པ་དེ་གས་ཨ་ཙི་དངུལ་དེ་གས་ཁྱེར་བྱས། ཡ་ཁྱི་ལ་ལྟོ་ར་ཉོས། རོགས་པ་དེ་གས་མཉམ་དུ་པར་ར་རྒྱབ། དུས་ཉིན་བསྡད་པའི་ལས་ཀ་བྱེད་དང་ས་ག་ཟླ་བ་ལ་ཡང་དངོས་གནས་ཆོས་བྱས་པ་ལས་འོ་དེ་ཕན་པ་ཡོད་རེད། དེས་ན་མཛེས་བརྙན་ཐད་གཏོང་གླིང་འདི་བེད་སྤྱོད་བྱ་བདེ་བ་དང་བོད་མི་ཡིན་ན་ཡང་ཧ་ཅང་མང་པོ་ཅིག་གིས་ཉི་མ་རྟག་པར་ཐད་གཏོང་བྱེད་བཞིན་འདུག་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཡིན་ན་མཛེས་བརྙན་བརྒྱུད་བོད་པའི་ནང་ཆོས་དང་འབྲེལ་བ་ཡོད་རྒྱུ་ཁྱབ་སྤེལ་བྱེད་མཁན་གྱི་མཛེས་བརྙན་བེད་སྤྱོད་གཏོང་མཁན་ཅིག་རེད། ཁོང་གིས་བོད་པ་ཚོས་མཛེས་བརྙན་བེད་སྤྱོད་ག་འདྲ་གཏོང་བཞིན་པ་གི་ཐད་ནས་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ཟེར་ན་ཐད་ཀར་སོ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 ་གི་ད་ཅིག་དེ་ཐོ་འགོད་འདྲ་བོ་ཅིག་བྱས་དེབ་སྐྱེལ་བྱས་ནས་དེ་ནས་ཐད་གཏོང་བྱེད་ཡ་རེད། ཐད་གཏོང་བྱེད་པའི་སྐབས་སུ་སོ་སོ་རང་གི་སྐད་ཆ་ག་རེ་བཤད་བསམ་པ་ཡིན་ན་ད་ཐད་ཀར་དེ་གི་མི་གཞན་པ་དེ་ཚོ་གི་སོ་སོ་གདོང་མཐོང་ཐོག་ནས་སྐད་ཆ་བཤད་ཐུབ་ཡ་དེ་རེད། ད་དེ་ཡང་མང་པོ་ཞིག་གིས་ལག་ལེན་བྱེད་ཀྱི་ཡོད་རེད། ཡིན་ནའང་དེ་བྱེད་མཁན་དེ་རྣམ་པ་གཉིས་འདུག་བསམ་གི་འདུག་གཅིག་དེ་གང་རེད་ཟེར་དུས་ད་སོ་སོ་སློབ་ཁྲིད་བྱེད་ཡ་དང་ཡང་ཅིག་སྤྱི་ཚོགས་ལ་ཕན་པའི་ཅིག་དེ་འདྲའི་གི་ཅིག་ད་ཅིག་རྒྱུན་ཤེས་ཡིན་ནའང་འདྲ། རྩ་བའི་ཅིག་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཡིན་ནའང་འདྲ། ཅིག་སློབ་གསོ་དང་འབྲེལ་བ་ཡོད་པ་དེ་འདྲའི་བྱས་ནས་སོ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 ་གི་དེ་འདྲ་བྱེད་ཀྱི་འདུག་དེའི་རིགས་དེ་གི་ད་ཅིག་ནུས་པ་ཡང་དཔེ་ཡག་པོ་ཐོན་གྱི་ཡོད་ས་རེད་ལ། ཡང་མི་མང་པོ་ཞིག་གིས་དེ་ལ་དོ་སྣང་བྱས་ནས་ཨ་གསར་འདྲ་བོ་ཅིག་བྱེད་ཀྱི་ཡོད་པའི་སྐབས་སུ་ཡིན་ན་ཅིག་སྤྱི་ཚོགས་ཀྱི་སློབ་གསོ་འདྲ་མི་འདྲ་དེ་ཚོ་ལ་ཕན་ཐོགས་ཡོང་གི་འདུག་ཡང་ཁ་ཤས་ཀྱིས་ད་སྤྱིར་བཏང་གི་ཅིག་ག་རེ་ཟེར་དགོས་རེད། སོ་གི་ཅིག་འདྲ་མི་འདྲ་དང་མ་རབས་བྱས་པ་ཡིན་ན་དངོས་གནས་བཤད་ན་ཚང་མ་དེ་མི་གཞན་པ་དེ་ཚོ་ཧ་གོ་གི་ཡོད་རེད། ད་དེ་འདྲའི་ཅིག་གི་ཅིག་ལ་དེ་འདྲའི་ཅིག་གདོང་མཐོང་བ་ལ་སོགས་པ་དང་ནི་སྐད་ཆ་འདྲ་མིན་བཤད་པ་དང་དེ་འདྲ་རྐྱང་རྐྱང་བྱས་ནས་འགྲོ་བསྡད་པ་དེ་འདྲ་ཡང་ཚོ་ཅིག་ཡོད་ས་རེད། ད་དེ་ཚོ་ཡིན་ན་ཡང་ཅིག་ལག་ལེན་བྱེད་ཕྱོགས་དང་ནི་ཧ་ཅང་མ་འགྲིག་པ་དེ་འདྲ་ཡིན་རེད་བསམ་འདུག་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་པ་ལྟར་བེད་སྤྱོད་གཏོང་མཁན་ཁ་ཤས་ཀྱིས་བརྒྱུད་ལམ་འདི་རིན་ཐང་ལྡན་པ་གི་ཐོག་ནས་བེད་སྤྱོད་གཏོང་གི་ཡོད་ཀྱང་། ཡང་རྙོག་བཤད་རྐྱང་རྐྱང་བྱེད་མཁན་ཡང་མང་པོ་ཡོད་པ་སྟེ། དཔེར་ན་སློབ་ཆེན་གྱི་སློབ་མ་དེ་ཚོ་སྐོར་སྐོར་བྱས་ཏེ་མགྲོན་ཁང་སོགས་སླེབས་པའི་རྗེས་སུ་ཉིན་མཚན་མེད་པར་བརྒྱུད་ལམ་དེ་ལ་རྙོག་བཤད་བྱས་ཏེ་བསྡད་པ་དང་། ཡང་བརྒྱུད་ལམ་འདི་བེད་སྤྱོད་གཏོང་མཁན་གྱི་བོད་པ་གཞོན་སྐྱེས་མང་ཆེ་ཤོས་ཡིན་ན་ཆང་ཁང་ལ་སོགས་པ་གི་ནང་དུ་འདུག་དེའི་རྒྱུ་མཚན་དྲིས་པའི་སྐབས་སུ་འགྲེལ་བརྗོད་བྱས་པ་ལྟར་ན། མགྲོན་ཁང་དང་ཆང་ཁང་གི་ནང་དུ་དྲ་ལམ་ཡག་པོ་ཡོད་པས་ཡིན་འདུག་དེ་ནས་ཡང་ཉེ་བའི་ཆར་བོད་ཀྱི་གཞོན་སྐྱེས་ཁག་ཅིག་གིས་ནགས་ཚང་ཞི་ལུའི་སྐྱིད་སྡུག་གི་དེབ་འབྲི་མཁན་ནགས་ཚང་ནུས་བློ་ལགས་དང་མཉམ་དུ་ཁ་བརྡ་གི་བརྙན་ཐུང་ཞིག་བཟོས་ཡོད་པ་དེ་ཡིན་ན་དྲ་ལམ་དུ་མཐོང་རྒྱུ་ཡོད་ཅིང་། དྲ་ལམ་བརྙན་འཕྲིན་གྱི་ལེ་ཚན་དེའི་མིང་ལ་གོན་བདེ་ཞེས་བཏགས་འདུག་གོན་བདེའི་དྲ་ལམ་བརྙན་འཕྲིན་གྱི་ལེ་ཚན་འདི་སྐབས་དང་པོ་དེ་ལ་ཐོག་མ་ནགས་ཚང་ནུས་བློ་ལགས་གདན་འདྲེན་ཞུས་པ་དེ་ལ་དྲ་ལམ་གྱི་བོད་མི་ཧ་ཅང་མང་པོ་གིས་དགའ་མོས་བྱེད་ཀྱི་འདུག་དེ་ཡང་བོད་ཀྱི་གཞས་པ་བདེ་སྐྱིད་ཚེ་རིང་དང་སྙན་ངག་པ་སྐད་གྲགས་ཅན་དགའ་བདེ་ཚེ་རིང་། སེང་རྡོར་དྲ་ཚིགས་ཀྱི་གཙོ་སྒྲུབ་པ་རྩོམ་པ་པོ་སེང་རྡོར་ལགས་དང་། ན་གཞོན་གསར་བ་གི་རིག་རྩལ་དྲ་ཚིགས་གཙོ་འཛིན་པ་ནོར་སྒྲོན་ལ་སོགས་པས་གོན་བདེ་ཞེས་པའི་བརྙན་འཕྲིན་ཁ་བརྡ་སྐབས་དང་པོ་དེ་ཚོགས་ཡོད་པ་རེད། ང་རང་གི་འདོད་པ་ལྟར། ང་ཚོའི་མི་རབས་རྗེས་མ་ལགས་ནི་ལོ་རྒྱུས་ཟིག་ག་བདེན་པ་བདེན་དྲང་ཡིན། རང་གི་མྱིག་རིག་ལག་མཐོང་དེ་འདྲ་གི་ལོ་རྒྱུས་ཟིག་ཆ་ཚང་བ་ཟིག་བྲི་ཐུབ་ན། དེ་མི་རབས་རྗེས་མ་གི་ལུགས་དང་མཐུན་པའི་བསམ་བློ་གཏོང་རྒྱུ་རེད་བསམ་གྱི་དམིགས་ཡུལ་དེ་འདྲ་ཟིག་བཟུང་། ད་ཚིག་བྲལ་ཞིག་དེའི་མཐའ་སྔ་མ་ད་ནུས་མེད་ཟིག་བྲིས་བཞག་ནི་རེད། ཡང་གོན་བདེའི་ལེ་ཚན་གྱི་མཇུག་ཏུ་བགྲོ་གླེང་གི་རྣམ་པས་དྲི་བ་དྲིས་ལན་བྱས་ཡོད་པ་དང་། མཐར་གཞས་གཏོང་བ་ལ་སོགས་པ་མཇུག་བསྡུས་ཡོད་པ་རེད་འདུག་ང་ཚོས་གོན་བདེའི་དྲ་ལམ་བརྙན་འཕྲིན་ལེ་ཚན་སྐབས་དང་པོ་གི་མཇུག་གི་གཞས་དེ་ལ་མཉམ་དུ་ཉན། ཡང་བོད་ཀྱི་ན་གཞོན་སྒྱུ་རྩལ་བ་དང་ཤེས་ཡོན་པ་འདི་ཚོ་གི་ནགས་ཚང་ནུས་བློ་ལགས་ཀྱིས་ནགས་ཚང་ཞི་ལུའི་སྐྱིད་སྡུག་གི་དེབ་དང་འབྲེལ་བ་ཡོད་རྒྱུ་གི་ཁ་བརྡའི་ལེ་ཚན་འདི་ལ་དྲ་ལམ་དུ་དགའ་མོས་བྱེད་མཁན་ཧ་ཅང་མང་པོ་ཅིག་འདུག་དེ་ནས་མཇུག་མཐའ་གི་གཞས་གཏོང་མཁན་དེ་ཡིན་ན་གཞས་མ་མཚོ་གཡག་དང་སྒྲ་སྙན་དཀྲོལ་མཁན་ཡིན་ན་བསོད་ནམས་ལགས་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་བརྒྱུད་ལམ་དང་། དངོས་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།